ཚང་མ་ལ་བཀྲ་ཤིས་བདེ་ལེགས། Hi everyone. Today we are going to show you something very interesting. That is, we are going to get some plum. We have plum in our garden. Can you see? This is in our garden. Thank you. ཝ། ཤོ་ན་མི་བ་བ་རེ། ཨུ་སུ་ཆེ་བ་ཡི་ལ་ཨ་པ་གིས། ཡི་ལ། ཅི་ཆེ་བ་ནི། མིན་པ་ལ། མིན་པ་ལ་བུ། མིན་པ་གམ་ལ་བུ་ཁེ་ན་དེ་ལེ་ན་ལ། ཐ་འོ་ཚ་ལ་བུ་བུ་ཁེ་ཅ། བོད་པ་མ། ཁོབ་ནི་ལོག་ཏུ་ན་རྒྱན་ན་ཟེར། ཁ་ཤས་ད་འཕྲོ་ལ་ཆ་རུ་འདུག་ད། ཤེན་བུ་ལེ། ཨོ་མིན་པ་བ་ཤེན་ཟེར་ལེ། ད་སེ་ཏིང་ཀྱང་ནི་ནུ་ཅུ་བུ་མོ་ཨོ་ཅུ་ང་མ་ཡིན་བུ་ལེ། ཧེ་ནི་ཤེ་ང་མ། ཧེ་ནི་ཤེ། ཨ་ཏེ་ནི་མ་ཧང་དོ་ཏེ་ཤའི་ནི། ས་ལུན་ཨ་ག་ཧང་དོ་ང་མེ་ཨ་ཡ་ལ་ཨ་ཤི་མོ་ལི། ཨ་ས་ལུན་གི་ལེ་ན་ག་ཡོ། So this is our orange tree. Orange tree, and this is our plum tree. I'm so happy to see our plum. See, guys. Woohoo! ཨོ་མ་བུ་ལིས་པ་ལ་མ་ཚ་ལུང་། ཐོ་རི་ཕ་ལེགས་པ་གམ་ལ་ངམ་སུ་ཁྱི་དུ་ཉི་མ་ཕ་ཤི། ལམ་ན་ཤིང་སྡོང་གི་ཏོ་ཕུ་ཡོང་རག་ཁོ་ཀུ་ཤུ་ལི་ཤུ། ཡ་ཤུ་མ་ནོ། ཏ་མི་ཨོ་དོ་ཨ་ནི་བུ་ལི་ཡ། ཚ་ལོ་གི་ཧན་དོ་རི་ཆེ་ན་ཀ་པོ་ཏུ། ཐའུ་ཤི་ཡ་ཤུ་བ་ལི། ལ་ལིག་པ་ལ། ཐའུ་ཧུ་ཏི་བུ་ལག་པ་ཏ་མང་པ་ན་ནའི་བུ། ཨོ་མ་བི་ཧ་ཏི་བུ་ལག་པ་ཅང་མ། ཨ་ནི། ཏེ། ཁ་ཤས་ད་དུ་ཙེ་མང་དུ་ནི་དེ་ཁྲོ་ལ་ཆེ། ཚང་མ་བ་བོ་ཡང་ཡོད་ལ་བ་ཅ་ཧང་ཏུ། པེ་ཨེ་ནི་པ་ལམ་ཤི་ནང་ཀ་ཨིན་དོ་རིན་ཆེ། ཐའུ་ཧུ་ཨིན་དོ་ཆང་། ཡུང་ཤི། ཝ་ཚང་མ་ད་མང་ང་ཤི། ཚང་མ་ལོ་ལ་སྔ་དྲོ་བདེ་ལེགས། Good morning everyone. ད་ང་ཚོ་དེ་མདང་དགོང་པ་ལམ་བརྐོས་རག་མ་སི་ཡ། དེ་དགོང་དག་འགྲོ་ཆ་ས་ཡ། ཅི་བརྐོ་མི་རག་ད་རིང་ཞོགས་པ་ཆར་པ་ད་ལྟ་ཤི་ནི་ཆེ། པ་ལམ་བརྐོ་ག་འགྲོ་ཡིན། པ་ལམ་ལེ་ནི་ཇ་ར་ཡ་ཧམ་ལུག་སབ་ཨ་བི། པ་ལམ་ལེ་ར་ང་ཚོ་པ་ལམ་ལ་འོར། པ་ལམ། ཨ་ནི་ད་བ་ཀེ་ཊི་ཨོ་རེ་ཨ་མ། པ་ལམ་ཕ་ལེ་པ་ལམ། ཨ་མ་དེ་ལིག་པོ་ཨ་ནི་ཐ་བ་ལ་མགོ་སྟེ། ཐ་ག་ཅོ་ག་ཧའི་ཤི། མང་ཡ་སི་ལི་ཡང་ཕ་ཤི་ཁ་ཅི་ཐོག་ཅུ་མ། མེ། གོ་ཏེ། ཁའུ་ཐིག་ཅོ་ཏོ་བར་ཀ། ག་ལ་ཨོ་ཉི་ཕི་ལེ། པ་ཟ་བི་ཇི་ན་ནང་ཤོ། ཐ་ལིག་ལིག་པོན་ཆེ་ལེ་ཧ་ནོང་ཏེ། མ་ཨོན་ཆ་ན་མ་གི། ན་ཆ་པུར་ཙག་པར་ལ་ཏ། ན་ཕུ་རེ། ཨ་མའི་ཏོང་ཏོང་ཕི་ན། ཨ་ཏ་ན། ཨ་ད་ཁྱེད་ཚོ་ཁྱེད་ལེར། མྱང་། ཨ་པ་ཕི་གི་བའི་ཨ་པ་ཕན་ཏིག་ཧན་ཅིག་ཉོང་ཤུ། Oh, shit. ཅི་ཡང་ཡོད་མ་རེད་ལབ་མི་དེ། དེ་ཨ་ཕ་ཡི་བུ་ཁ་ཏར་ཅིག་ཡོད་པ། ཁ་ཧུ་བ་དུས་དུས་ས་20་60་ལས་ནས་བ་དེ་ཁ་ཡོ་ཧ་ལེ་ཐུབ་པ་ཅིན་པི་མི་ནི་ནོ་མང་པོ་ཐ་ལེ་མ་ལི་ཕོར་ལེ། ཅིན་པི་ལ་ས་ཀ་ནི། དམ་དེ་ལི་མི་ནི། ནི་དམ་དེ། ཨ་ས་ཨ་མ་དེ་སུ་ས། ཏེས་ཏེ་དུང་ཨེ། ཨ་ཆུ་ཆུ་ངམ་སུ་ཁི་ལ་དེང་མ་གམ་པུ་ར། ཨ་པ། ཐ་གོ་ཅོ། ཉ། པ་ལམ་ཤེན་ཅ་པ་ལམ། པ་ལ། ཤ་མ་ཀ་ད་ཀ་རང་ཕོ་དུས་སེན་ཅ་མིན། ཀྱ་རེ་གོ་ཏེ། ཐ། ཨ་མ་ཤི་ཀ་ཤམ། ཨ་མ་ས་ག་ཐོ་རང་མ་ལིག་པ་ལེ་མ་ཏི། ས་མོ་ལག་པ་དེ། པ་པ་རེ། དེ་ཆེ་བ་ཡིན་ཉི་མ་ལིག་པ་ས། ཝའོ། ཨ་མིན་ཀྱང་ད་དེ་ཏོ་ལ་ཧ་ཏེ། ཝའོ། ཏིས་ཀ་ཏེན་ད། ཡ་དེ། ཝའོ་ཝའོ་ཝའོ་ཝའོ། དེ་ཚ་ལུ་མ། ཚ་ལུ་མ་འདི་གམ་རེ་ཆེ་ཤི་ད། ཡ། ཨ་མ། གོ་ཏེ་འོ་ཉེ། ཧ་ལ་པ། ཏག་ཏག་པ། ཨ་མ་ཡ་དང་དེ་ཡོ་ཉེ་དོག་པ་ཅི་ཅི་ན། གོ་ཏག་ཏག་པ་ཡ་དང་ནེ་མ་ན་སма ཡོད་དག་ཉི་ཤ། ཏེང་ནིང་རེ་ལ་འདེ་ཝན་དིང་རེ་དར། ཡ་ངུ་ཉེ་ལོས་ཇོང་ཤི་ཐུང་ངུ་ཉེ། ད་ན་ཤི་རུབ་ཙུ་ཤི་ར་ན་ཤི་གོ་གོ་ཏི་ཅི་མ་ཤི་ཀ་མེང་། ན་ཤི་གོ་གོ་ཐ་ཉི་ཧའི་ཐོ་རང་ལེའུ་པི་ལ་མོ། ཏང་ཙུ་ཤེ་འོར་དུ་ཡ་ཛ། ཤིང་དུ་ཡོད་སོབ་ཏོ་ཨན་ཅིན། ཡང་གན་ཛ་ཅིག་ཡིན་ལ་ཤི། Struggle is real, bro. ཚང་མ་ང་དེ་སྐྱེན་ཙ་གང་ཡ་ཙ་ཡིན། ཨ་ཡ། ཨ་ཡ། བི་ར་ཆ་ཆ་ལ་ཁ་ལ། དཔེ་མང་པོ་ཁོ་ཡིན་དེ་ང་ཚོ་བ་ཀེ་གཅིག་གང་ཚོ་གང་སྟེང་བ། བ་ཀེ་གཅིག་ཚང་མ་གང་སོང་ལ་ཡིན། ཨ་མ་ཡི་ཀེག་གཏོང་ང་ར་ཕི་ང་ར་ན་ཝེ། ཁོ་ཅི་ལི། ནམ་རྒྱུན། ཨ་ཅག་ཅག་ཙམ་ལ་མི། ཨ་ཅག་ཅག་པས། ཨ་ཕ་ཐར་ཤོག་མོ་སོ། ད་ང་ཚོ་ཀོ་ཚ་ཡིན་ལེ། ད་བདེན་མ་ཡོད་ཁ་ཤས་འཕྲོ་བརླག་འགྲོ་ཡ་ཡོད་རེད་ཡོང་དེ་ནི་ཨེ་བ་ཆེ་བོ་རེད་ལེ། སྤང་གང་ལ། ཐང་ཡོད་ཆེ་སྟངས་འདི་ཤིང་སྡོང་ག་ལ་ཟ། ད་དེ་ནང་ལོ་ནི་ཨེ་བ་ཆེ་ཡར། དེ་ལ་ཡང་ཁ་ཤས་ཅིག་ཡོད། ཁོ་དེ་ན་ན་ཧབ་ཏུ་ལ་མ། ཡག་པོ་ཞིག་མ་རེད། བྱེད་མ་སོང་ང་ཚོ། ཐག་བཅད་མ། ཝའོ། ཨོན་ད་མང་པོ། སན་ཌེ་བ་ཇ། ཧ་ཐ་ཀྲུ་ན་ཐོ་རུ་སི། ཨ་བ་བ། ཅོ་ལ་ཨ་བི། मालिक से ले लो 10 रुपया में। ད་ང་ཚོ་དབྱེ་བ་ཕྱེ་ཡ་འདུག་འདི་ཚོ། ཨོ་ཇི་ཁོང་ཚོ་ཕ་ཟིག་ཙམ་རྫིག་པོ་ཆགས་སོང་། ད་ང་ཚོ་འདི་ལྟ་ད། ཝ། ང་ཚོ་ནང་ལོགས་ནས་ཡ། ཨ་ཅག་གཅིག་པུ་ཟས་རག་འོ་མ་ད་གཞན་པ་ཚང་མ་ནང་ལ་ཡོད། ཅོ་ཅོ་ཡོད་རེད། ང་ཡོད་རེད། ཨ་ཕ། ཨོ། ཨ་ཕ་ཇ་མང་པོ་ལ་སྙིང་རྗེ། ཡིག་པའི་ནང་བཀོད་དེ། ཡ་ད། བཀོད་དེ། པ་ལམ་ཁ་ག་པ་ལམ། པ་ལམ་དེ་ཧུ་ཡི་པ་ལམ། ས་ཅང་དེ་འདི་ལིག་པུ་མཐོང་ན་པར་ནང་ག་དེ། ཅང་དེ་ཨིག་ཆོ་ལ་པ་ལམ་དེ། ངས་ཨོ་མ་ཡིད་པ་ན་པར་ལ་ཧ་ལ་རང་། ད་ང་ཚོ་ཚང་མ། ད་ང་ཚོ་འདི་ཚང་མ་པེག་བྱས་ཚར་རེད། འདི་ཚོ། པེག་ཁོ་ར་རྩེ་མང་དྲགས་རྒྱུ་འདི་ཚོ་དེ་བཞག་ཤོར་ད། ད་འདི་ཚང་མ་ང་ཚོ་སྤུན་ཀྱག་འདི་ཚོ་ལ་སྤྲད་ཡ་རེད།